And now His Eminence Jamgon Kongtrul Rinpoche. ད་ལྟ་རེ་ཝ་རན་ཁོང་གི་མཚན། དེ་ནས་ང་རང་ཚོ་ནང་པ་སངས་རྒྱས་པའི་ཚོགས་པ་དེ་ཨ་མི་རི་ཀ་ལ་ཡོད་པའི་གི་ཚོགས་གཙོ་སྐུ་གཞོན་པ་དང་། དེ་ནས་ད་ག་ནང་བཞིན་ང་རང་ཚོའི་གི་དེ་ནས་བརྒྱུད་པའི་གི་དེ་ནས་མཛད་མཁན་གྱི་དེ་ནས་སྐྱེས་བུ་དམ་པ་དེ་ནས་ཁྲ་ལས་རིན་པོ་ཆེ་རེད། དེ་ནས་ད་ག་ནང་བཞིན་གྱི་རིན་པོ་ཆེ་ཁོ་ན་ཚོ་དང་དེ་ནས་བླ་མ་རྣམ་པ་ཚོ་རེད། དེ་ནས་ད་ག་ནང་བཞིན་གྱི་དེ་ནས་ཌོག་ཊར་ཤན། ནང་པ་སངས་རྒྱས་པའི་ཆོས་ཀྱི་སློབ་སྦྱོང་གི་དེ་ནི་དབུ་འཛིན་རེད། དེ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་གྲོང་ཁྱེར་གྱི་དབུ་ཁྲིད་རེད། དེ་ནི་ད་ག་ནང་བཞིན་གྱི་འདིར་ཕེབས་པའི་གི་ད་ང་རང་ཚོའི་ཆོས་བརྒྱུད་ཀྱི་སློབ་མ་དང་། དེ་ནས་གྲོགས་པོ་ཚོ་ཚང་མ་དེ་འདིར་ཕེབས་པ་དེ་ང་དགའ་བསུ་ཡོད། དེ་ནས་ད་རིང་འདི་ཨ་ནི་དགོན་པ་ཆ་ཚང་གི་གྲུབ་པའི་གི་ཡིན་ན་ཡང་། དེ་ནས་རྩ་བའི་གི་ད་ད་ལྟ་དགོན་པའི་གི་ད་ནང་གི་སྐུ་གསུང་ཐུགས་རྟེན་གྱི་དེ་ནས་གཙོ་བོ་དེ་ག་རེ་རེད་ཟེར་ན། དེ་ནས་སངས་རྒྱས་ཀྱི་ད་ད་ལྟ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ནས་དངོས་སུ་ཞལ་བཞུགས་ཡོད་མ་རེད་དེ། ཡིན་ན་ཡང་དེ་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་དེ་ནས་ཡེ་ཤེས་འམ་ད་མཁྱེན་པ་དེ་མཚོན་པར་བྱས་པ་དེ། དེ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་བརྙན་རེད། དེ་ཡིན་དུས་དེ་སོང་ཙང་ད་ང་རང་ཚོ་དགོན་པའི་གི་སྐུ་གསུང་ཐུགས་རྟེན་གྱི་གཙོ་བོ་དེ་སྐུ་དེ་ཡར་བཞེངས་ནས་གྲུབ་པ་དང་། དེ་ནི་དེའི་སྤྱན་འབྱེད་ཡིན་གྱི་དེ་ནི་རྟེན་འབྲེལ་ལ་ཅིག་རེད། དེ་འདྲས་རེད། དེ་ནས་མ་ཚད་པའི་གི་ད་དཔེར་ན་སྤྱིར་བཏང་གི་ཐོག་ནས་བཤད་པ་ཡིན་ན། དཔེར་ན་འཛམ་གླིང་ལ་གནས་པའི་གི་ད་འགྲོ་བ་སེམས་ཅན་ཐམས་ཅད་དེ་ནས་བདེ་བ་དང་ལྡན་ཡ་ཅིག་ད་དོན་དག་སྙིང་པོ་དེ་ད་དངོས་གནས་དོན་དག་སྙིང་པོ་དེ་རེད། ཡིན་ན་ཡང་ད་དཔེར་ན་སྲིད་ཀྱི་ཐོག་ནས་བྱས་པ་ཡིན་ན་འགྱུར་བ་རྣམ་པ་སྣ་ཚོགས་པ་ཅིག་འགྲོ་གི་ཡོད་རེད། ཡིན་ན་ཡང་དེ་ནི་ཆོས་ཀྱི་དོན་དག་སྙིང་པོ་དེ་ག་རེ་རེད་ཟེར་ན། དེ་ནི་ཆོས་ཁོ་རང་གི་དོན་དག་སྙིང་པོ་དེ་དེ་ནི་སེམས་ཅན་ལ་ཕན་པ་ཅིག་དང་། ཨ་ནི་སེམས་ཅན་ལ་གི་རྒྱུད་ལ་དེ་ནི་ད་ཞི་བ་དང་བདེ་བ་ཐོབ་བྱེད་ཀྱི་རྒྱུ་ཅིག་ཡིན་པ་རེད། དེ་ལ་བརྟེན་ནས་དཔེར་ན་དུས་ཚོད་ཀྱི་འགྱུར་བ་ག་འདྲས་ཅིག་ཆེན་པོ་ཅིག་འགྲོ་གི་ཡོད་ན་ཡང་། དེ་ནི་ཆོས་ཀྱི་དེ་ནི་ཁོ་རང་དེ་དཔེར་ན་ད་མ་གནས་པ་གནས་དགོས་ཡག་གི་རྩ་བ་དོན་དག་སྙིང་པོ་དེ་ག་རེ་རེད་ཟེར་ན། ཆོས་དེ་ཁོ་རང་གི་རང་བཞིན་དེ་དངོས་གནས་ད་སེམས་ཅན་ལ་ཕན་པའི་གི་དེ་ལས་ལོགས་སུ་གྱུར་པ་ཅིག་མེད་པའི་གི་རྟགས་གསལ་པོ་ཅིག་རེད། འོ་དེ་འདྲས་རེད། དེ་ཡིན་དུས་དེ་ནས་དེ་ལ་བརྟེན་ནས་དེ་ནས་དཔེར་ན་ཨ་མི་རི་ཀ་འདི་དེ་ནས་རྩ་བའི་གི་འཛམ་གླིང་ནང་ནས་རྒྱལ་ཁབ་དེ་ནས་ག་ཟེར་དགོས་རེད། ཆེ་བ་ཅིག་རེད། དེ་ནས་མ་ཚད་པའི་གི་དེ་ནས་རྒྱལ་ཁབ་ཆེ་བ་ཙམ་ཅིག་མ་ཡིན་པའི་གི་དེ་ནས་ཁོ་རང་རྒྱལ་ཁབ་ཁོ་རང་ལ་དེ་ནས་མི་རིགས་ཡིན་ན་ཡང་རྣམ་པ་སྣ་ཚོགས་པ། ད་ག་ནང་བཞིན་གྱི་ཆོས་དང་ཤེས་རིག་རེད། གང་ས་ཅི་ཐད་ནས་དེ་ནས་རྣམ་པ་སྣ་ཚོགས་པ་འཛོམས་པའི་གི་དཔེར་ན་སུ་ཡིན་ན་ཡང་རང་རང་སོ་སོའི་གི་རང་མོས་ཀྱི་ཐོག་ནས་ཉམས་ལེན་བྱེད་ཆོག་པའི་གི་དེ་ནས་རྒྱལ་ཁབ་ག་ཟེར་དགོས་རེད། ད་ཕུན་སུམ་ཚོགས་པ་དེ་འདྲས་ཅིག་ལ་དེ་ནས་ཡིད་བཞིན་ནོར་བུ་གི་དགོངས་པ་ཁྱད་པར་ཅན་གི་དེ་ནས་འདི་ལ་དེ་ནས་གདན་སའི་གཙོ་བོ་དེ་དེ་ནས་ཀརྨ་ཏྲི་ཡ་ན་ལ་དེ་འདྲས་སུ་དབུ་བཙུགས་གནང་ནས། དེ་ནས་བཙུགས་གནང་པ་དེ་ལ་བརྟེན་ནས་འདི་ལ་དཔེར་ན་གདན་ས་འདི་གི་ད་རེད། དེ་ནས་ད་ག་ནང་བཞིན་གྱི་ཐུབ་པ་ང་རང་ཚོ་ཆོས་ཚོགས་ཚང་མ་རེད། དེ་ལ་བརྟེན་ནས་ད་མ་འོངས་པ་ལ་མདོར་ན་དེ་ནས་འཛམ་གླིང་འདི་ལ་དེ་ནས་ཞི་བདེ་གི་དེ་ནས་ད་དེ་ནས་ཡང་དག་པ་ཅིག་ཡོང་ཐུབ་པ་ཅིག་ག་རེ་རེད་ཟེར་ན། ད་དེ་རིང་སང་གི་དུས་ཚོད་ལ་འཛམ་གླིང་ལ་དཔེ་ད་ནད་རྣམ་པ་སྣ་ཚོགས་པ་རེད། ད་ག་ནང་བཞིན་གྱི་ད་སྲིད་དོན་གྱི་ཐོག་ནས་རེད། ད་མང་པོ་ཅིག་ད་འདྲ་མི་འདྲ་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་སོང་ཙང་ཡིན་དུས་མང་པོ་ཅིག་གིས་དཔེར་ན་ཞི་བདེའི་སྐོར་ལ་བསམ་བློ་རྒྱ་ཆེན་པོ་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཀྱི་ཞི་བདེ་དེ་དེ་ནི་གང་ཟག་རང་རང་སོ་སོའི་གི་ཐོག་ནས་དེ་ནི་སེམས་རྒྱུད་ཀྱི་ཐོག་ནས་ཞི་བདེ་ཅིག་ཐོབ་ཐུབ་པ་ཡིན་ན། དེ་ནི་དེ་ཚང་མས་ཀྱི་རུག་རུག་བྱས་པ་ཡིན་ན་ཞི་བདེ་དམ་པ་ཅིག་ཡོང་ཐུབ་ཀྱི་ཡོད་རེད་མ་གཏོགས། དེ་ནི་ཞི་བདེ་ཟེར་ཡ་དེ་ཚིག་ཙམ་ཅིག་གི་ཐོག་ནས་བྱས། ནང་ལོགས་དེ་ལ་དེ་ནི་དཔེ་དང་ག་ཟེར་དགོས་རེད། ང་དང་ཁྱོད་ཟེར་ཡ་གི་ང་རང་ཚོ་གི་ད་དེ་འདྲས་བྱས་ནས་དེ་ཞི་བདེ་བཤད་པ་ཡིན་ན་དེ་ནི་ག་ཚོད་བཤད་ན་ཡང་ཡོང་ཡ་མེད་པ་ཅིག་རེད། དེ་སོང་ཙང་ཡིན་དུས་ད་ཡིད་བཞིན་ནོར་བུའི་དགོངས་པ་དེ་ཡང་ད་ག་རང་རེད། དེ་ནི་ད་ག་ནང་བཞིན་གྱི་ད་ད་རེས་དེ་འདྲས་སུ་དགོན་པའི་གི་སྒོ་སྤྱན་འབྱེད་ཀྱི་རྟེན་འབྲེལ་རེད། དེ་ནི་མ་འོངས་པ་ལ་དགོན་པ་དེ་མྱུར་དུ་གྲུབ་པ་དང་། དེ་ནས་མ་ཚད་པའི་གི་ཡིད་བཞིན་ནོར་བུ་གི་ཡང་སྲིད་དེ་མྱུར་དུ་བྱོན་ནས། དེ་ནས་ཡིད་བཞིན་ནོར་བུ་རང་གི་དགོངས་པ་ནང་བཞིན་གྱི་ད་འདི་ལ་དེ་ནས་ཆོས་ཀྱི་བསྟི་གནས་ཡང་དག་པ་ཅིག་གི་ཐོག་དེ་ལ། དེའི་ཐོག་ནས་དེ་ནས་ད་འཛམ་གླིང་རྒྱལ་ཁབ་ཚང་མ་ལ་དེ་ནས་ཞི་བདེ་གི་འབྱུང་ཁུངས་དམ་པ་ཅིག་ཡོང་བའི་གི་དེ་ང་རང་ཚོས་སྨོན་ལམ་ཞུ་གི་ཡོད། Thank you.